འདྲ་སུས་བཟོས་པ་ཡིན་ན། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Good morning. ཨ་ནི་ད་ང་ཚོ་མགྱོགས་མགྱོགས་པོ་རེ་ཌི་ཞིག་བྱེད་དགོས་ར། ཆུ་ཚོད་10་པ་ལ་ལས་ཀ་འགོ་ཚུགས་དགོས་རེད། ཨ་ནི་མ་སྐར་མ་25་གོམ་པ་རྒྱག་དགོས་འདུག་ཡ། ད་ལྟ་9་དང་སྐར་མ་4་རེད་ཤག་ད་རེས་ང་གོམ་པ་རྒྱག་འགྲོ་དགོས་བསམ་སོང་། So that's why. མགྱོགས་མགྱོགས་དུག་ལོག་གྱོན། རེ་ཌི་བྱེད། དང་པོ་ཉིད་ནང་ལ་རྒྱུ་ཞིག་དང་འོ་ནི་ཆ་བེ་ཆ་ཞིག་གཏོང་བྱས་ཡིན། Okay. ཇ་འཐུང་ཡ་རག་མ་སོང་ཡ། ང་ཡང་ཇ་འཐུང་ཡ་གྲོངས་ནས་ཡོད་བསམ། ད་ལྟ་ང་སི་ཝེ་ཏོ་ཆུན་ཙང་། ཨ་ནི་ད་ཐོན་དུས་ཡ་མ་རྗེས་ལ་མེ་ཊོ་རང་ཟིན་ཤག་འོ་བསམ་སོང་། མེ་ཊོ་སི་ཊོབ་གཅིག་རེད་ད། སྐར་མ་21་འགོར་གི་འདུག་ཡ། གོམ་པ་རྒྱག་ན་སྐར་མ་25་རེད་ཤག་འདྲ་བོ་རེད་ད། ཨ་ནི་ང་ད་ག་ས་ཁ་ལག་རེད། མེ་ཊོ་འགྲོ་ན། ཨ་ནི་ང་ཊི་ཀེ་ཊི་གཏོང་སྟངས་དེ་ལྟ་དགོས་ཤིག་བསམ་ས། ག་ལ་སྔོན་མ་ངའི་རོགས་པ་ང་ཚོ་ངོ་ཤེས་པ་བུ་ཞིག་ཡོད་ར། ཁོ་དེ་ལ། ཁོ་ཡན་ཆད་ད་ཉིན་ལོ་བར་སི་ལོ་ན་ལ་སླེབས་ཡོད་རེད་ཡ། ཨིན་ཊརན་ཤིབ་བྱེད་ག་ཨ་ནི། ཁོ་ཡང་ང་གཉིས་དེ་ལ་ས། དེ་ལ་ཟླ་བ་ཟླ་བ་ཏོ་ཨའི་རོ་ཞིག་ཊི་ཀེ་ཊི་རོ་ཞིག་དུ་ཨའི་དུ་རོ་ཞིག་ལ་ཞོ། ཨ་ནི། ཁོང་དེ་ཅེག་བྱེད་དགོས་བསམ་ས། ད་དེ། ད་ང་ཡིན་མ་ལ་ཞོ་གི་ཉི་མ་ཚ་ཏིང་རེད། གནམ་གཤིས་དཔེ་ཡག་པོ་འདུག་ལིན་ཀྱད་སླེབས་སོང་། ད་ཡང་ཆོ་མེད་རྒྱུ་རོ་ཕྱིན་ནས་ཡང་མ་ཆོད་ཆེ། དེ་གའི་ལྟ་བ་ལ་ལྟོས་དེ་ར་ན་འགྲིག་སར་གལ་སྲིད་ང་ཟླ་བ་གཅིག་ག་ཅིག་དེ་མ་རག་ན་ང་ད་ལྟ་མ་གཏོགས་འགྲོ་ཤོག་མིན་ན་བསམ་ས། སི་ཊོབ་གཅིག་མ་གཏོགས་མ་རག་ཤག་ཡ། ག་ལ་ན་ལྟ་བ་ད་ཡིན། དེ་གཅིག་ཏུ་ཡ་ཨན་ལི་མི་ཊེཌ་རེད་ད། གཞན་པ་དེ་སི་ཊོབ་འདི་ག་མ་གཏོགས་འགྲོ་ཆོག་མ། ཉི་མ་རེད་ཤག་དེ་ཉི་མ། ཉི་མ་གཉིས་གསུམ་རེད་ཟེར་དེ་ཊི་ཀེ་ཊི་གི་མ་བཟོས་ན་ཀཊ། ཨ་ལས་ཛོན་དང་ཛོན་ཧ་གོ་མ་ར། ཛོན་ག་ཚོད་ནང་གོ་ཚུད་མ་སོང་ཡ་ཚ་ད། ཊེན་ཇར་ནི། ཞག་ཞིག་ད་ང་ཡ་མི་དེ་ལ་སྐད་ཆ་དྲི་དགོས་ཡ། ཉི་མ་གཉིས་དེ་ངོས་ཤོག་ར། ཨ་མ་ཀྱེ། སིང་གལ། ད་དེ་ངོས་ཤོག་ཨ་མ་མི་མང་ང་ལ་ཤི། ད་ང་ཡ་ད་ལྟ་སི་ཊོབ་བབས་ཚར་ཡིན། གོམ་པ་ཁ་ཤས་ཤིག་རྒྱག་དགོས་འདུག་ཡ། ཨ་ནི་ངེད་ཀྱི་ཊི་ཀེ་ཊི་ཅིག་འདུག་ག་ལབ་རེད། ཟླ་བ་གཅིག་ག་ཅིག་གཏོགས་མེད་ག་ནི་ཟླ་བ་གཅིག་ག་ཅིག་གཏོགས་དགོས་བསམ་ད་བོད་འདུག་ཡ། ཨ་ནི་ཛོན་མགོ་ཚོས་མ་སོང་། ང་རྗེས་ལ་འཁྱམ་ག་འགྲོ་ག་ར་དེ་ཁོ་རང་འཁྱམ་ས་ཨེ་རི་ཡ་ཚང་མ་ཛོན་ག་ཚོད་འདུག་ད་ཡང་པ། ཨ་ནི་ཟླ་བ་གཅིག་ག་ཅིག་གཏོགས་ཤག་འོ་བསམ་སོང་ག་ལབ་ན། གལ་སྲིད་ང་ཆུ་ཚོད་10་པ་ནས་འགོ་བཙུགས་ན། ང་ཉི་མ་ལ་ཆུ་ཚོད་6་འགྲོ་ཅིག་ལས་ཀ་བྱེད་དགོས་ཡོད་བསམ་སོང་ཡ། ཨ་ནི་ཆུ་ཚོད་4་པ་འགྲོ་ལ་ཚར་བ་ཆ་ཤི། ཨ་ནི་སང་སྟོང་པར་དུ་ང་ད་ག་སྐད་སྐོར་ར་རྒྱག་ངའི་གྲོགས་པ་འགྲོ་ཡིན་པ་ཡིན་ན། ཨ་ནི་ཊི་ཀེ་ཊི་གཏོགས་བསྡད་དགོས་ན་ཡ། དེ་རང་འཁྱམ་བསྡད་དགོས་ན་བསམ་སོང་ཡ། ཨ་ནི་ཝིག་ཨེན་འགྲོ་ལ་ཉི་མ་གཉིས་ཊི་ཀེ་ཊི་གཏོགས། ཕྱི་ལོགས་འགྲོ་ན་ཉི་མ་གཉིས་ལ་སྒོར་མོ་17་རེད་ཤག་ཡ། ཉི་མ་གཉིས་ལ་སྒོར་མོ་17་ལབ་དུས། ཟླ་བ་ལ། སྒོར་མོ་ཛོན་གཅིག་རང་ཞིག་འགྲོ་ན་20་རོ་རེད་ཤག་མེག་སི་མམ་སྒོར་མོ་50་རེད་ཤག་ཟླ་བ་གཅིག་གཏོང་ན་ཡག་ག་འདུག་འགྲོ་བསམ་སོང་ཡ། ད་ང་ཧ་གོ་མ་སོང་། ད་འགྲོ་དེ་དེ། ཕལ་ཆེར་ང་ཡང་ལས་ཀ་བྱེད་ས་ཞིག་ད། དེ་རེད་ག་ལ་ཀ་སི་ནོ་གི་འགྲམ་ལ་རེད་ཡ། Oh my god ང་ཡ་ཁྱོད་ཚོ། བི་ཌི་ཡོ་ཨེ་ཌིཊ་བྱེད་དེ་ར་དང་ཁ་ཚང་དེ་ལ། སྐེད་པ་ཏག་ཏག་ལས་འཇོ་ཁྱོད་ལ་གོ་ན་ཡང་ཐང་སྐེད་པ་ཚང་མ་ཨེ་འདྲ་ཟུག་གི་ལ་ཞིག་དང་པོ་ཏ་གཉིད་མ་ཤོར་ནས། མང་ཆེ་ཏག་ཏག་ཁྱེད་ཚོ་ང་ཡ་ལས་ཀ་ག་འགྲོ་བྱེད་ཀྱི་ཡིན་ན་རོ་བསམ་གྱི་ཡོད་ཀྱི་རེད་ཡ། སི་ཊེཇ་ག་འགྲོ་བྱེད་ཡིན་ན་བསམ་ནས་ཡ། སི་ཊེཇ་འདི་རེད་ག་ལ་བ་རེད། ང་ཚོ་ཊུ་རི་སི་ཊིག་ཨེ་རི་ཡ་རོ་ཡ་ནི་གྲུ་གཟིངས་ག་ཅིག་རེད། ཀམ་པ་ནི་རེད། གྲུ་གཟིངས་ག་ཅིག་ཊུ་རི་སི་ཊིག་ཀམ་པ་ནི་ཆེ་ཡག་ཞིག་ད་ཡོང་གི་ཡོད་རེད། ཨ་ནི་ཧོང་དེ་ནང་ལོགས་ལ་ད་ཕ་རོན་ཊི་ཌེ་སི་ཀ་ལ་བསྡད་ཅིག་བྱས། ཨ་ནི་ཁོང་ཚོ་ག་ཅིག་ཨིན་སི་ཊ་གྷ་རམ་ཧེན་ཌལ་བྱས་བྱས་ཀོ་མུ་ནི་ཀེ་ཤན་དེ་གང་ཅི་བཏང་དགོས་ཡོད་མེད་མི་ཌི་ཡ་ཚོ་བཟོས། ཨ་ནི་ལའིན་ག་ལ་རེད་ཡོད། ནོར་མ་ལི། ཨ་ནི་འདི་ཡང་ངས་ག་ཅིག་དགོས་ཡོད་རྒྱུ་དང་། ཁ་ལ་འབྲེལ་བ་ཡོད་མ་རེད་ཡ། ད་ཏིས་ཅིག་ཡོད་ན་མ་གཏོགས་ཡ། ཨ་ནི་འོ་དེ་ང་ཚོ་ག་འབྲེལ་བ་ཡོད་རྒྱུ་ར་དཔེ་ཁག་པོ་འདུག་ག་རེ་ན་ང་ཚོ་ད་ལྟ་ཉམས་མྱོང་གཅིག་པུ་ཡོད་མ་ར། ཨ་ནི་སོ་ང་ཚོ་རྒན་ལགས་ཀྱིས་ཡིན་གཅིག་མིན་གཅིག་དབྱིན་ཇི་ཡོད་རྒྱུ་ས་ཆ་འཚོལ་ལ་ས་དབྱིན་ཇི་སྐད་རྒྱག་ས་རོ། ཨ་ནི་ཡ་འཛིན་གྲྭ་ཕྲུ་གུ་ཚང་མ་ང་ཚོ་འཛིན་གྲྭ་ཕྲུ་གུ་ལུང་པ་ཁག་འགྲོ་རྒྱུ་ཚང་མ་མང་ཆེ་ཊུ་རི་སི་ཊི་ཨེ་རི་ཡ་འགྲོ་ག་ལ་འགྲོ་ཇེཊ་སི་ཀི་འགྲོ་དང་ང་འདི་འགྲོ་ག་ལ། ཨོ་ཤི་ད་ང་འགྲོ་ས་དེ་མཐོང་ར་ལ་སྐྱིད་པོ་འདུག་ཨ་ལེ་ཀ་སི་ནོ། ག་ཡིན་སྐྱིད་པོ་འདུག་ལ་གོ། ངེད་དང་ང་དང་བོའི་ཕྲེན་ང་གཉིས་ཇེཊ་སི་ཀི་ཞིག་བཏང་ས་ཨེ་རི་ཡ་དེ་རང་རྒྱ་ལེ། འོ་དེ་གི་འགྲམ་རང་ལ་རེད་ཤི་ཡ་ངས་ཤི་དེ། ཨ་ནི་མ་ལོར་ཁྱོད་ཚོ་ཉི་མ་ངས་བར་སེ་ལོ་ན་ཊི་རིབ་དེ་དེ་བི་ལོག་ལྟ་མེད་ན་ནི་ལྟ་རོགས་གནང་། ང་བོའི་ཕྲེན་དུ་མ་གཅིག་པ་གཅིག་སང་འགྲོ་ཡིན། དེ་ནས་འགྲོ། Oh my gosh. འདུག་ཨ་ལང་ཀ། ལང་ཀ་ཚང་མ་ག་རེ། ཟུབ་ཆ་རོ་རྒྱ་དེ་ཤ། འདི་ནི་མ་ད་འདོད་ཕ་ཟེར་ཏེ་གྲུ་གཟིངས་མང་པོ་འདུག་འདི་ནང་ང་དང་ངའི་བོའི་ཕྲེན་ང་གཉིས་ཇེཊ་སི་ཀི་བཏང་ག་ལ་འདྲེས་ཕྱིན་ནས་ཁྲིད་ཡོད། ད་འོང་འདི་འགྲམ་ཁོ་རང་ལ་འདུག་ངས། So yeah, this nervous ཡ་འདུག་ག་ད་མོ་ད་ཡ་དབྱིན་ཇི་ཡག་ཆ་ཡ་གེ་འདུག་ཡ། ཨ་ནི་སི་པེ་ནོལ་ནང་ཌོ་ཁུ་མེན་ཊི་བཏང་ར་མོ་ཚུར་དབྱིན་ཇི་ནང་བཏང་ཡ་ཇོ། ཨོ་ཁེ་བསམ་སོང་། སི་པེ་ནོལ་ད་ག་འདྲ་རེད་ད་ལོ་ཁྱེད་ཀུ་ཤོ་མ་རེད་ད་ཤིང་པོ་མ་རེད་ད། དེ་ནས་ཨ་ནི་མོ་ཡིས་ང་ལ་ད་རིང་སྒོ་ནས་ཨིན་ཌི་ཡན་བུ་མོ་གཞན་པ་ཅིག་ཡ་ཡོད་ཧྥ་རན་སི་ནས་རེད་འགྲོ་ཞིག་ལ་ལ་སི་ཡོ། ང་ད་གཅིག་པ་སང་ཌེ་ཊི་རེད་འགྲོ་ཞིག་ལ་སི། ཧམ་སི། Oh my gosh, ང་ད་ཡ་སྐྱེ་བ་ཡོད་ཨོ་ལུག་ཅི་སུ་སྐྱེ་ད་ཤོད་ཨོ་ལུག་ཅི་སུ་སྐྱེ། ཨ་ནི། དོན་ནི་ངས་བྱེད་དགོས་ནི། ཧ་མ་སི་ཕར་སླེབས་ཚེ་ན་ད་བི་རོ་རོ་བཟོས་ཏེ་ཞིག་སྐྱོན་པོ་ཡིན་གྱི་རེད་ཡ། དང་པོ་ད་བི་རོ་བཟོས་ངོ་ཡ་ཚེག་དུས་སོ་སོ་ཀ་ལིག་འགྲོ་དང་གི་དང་། ད་ང་ད་འོ་ཁ་ལས། གར་ས། མེ་ཊོ་ན་སྐར་མ་25་སྟོན་ཞིག་ད་རྫུན་མ་རེད། སི་ཊོབ་རྒྱབ་ལོགས་ནས་མ་སྟོན་ཇ་སི་ཊོབ་གཉིས་འགྲོ་བ་དེ་ང་སི་ཊོབ་གཅིག་ག་ཞིག་དེ་ཟིན་མིན་འདུག་ནམ་ས་ནས། དེ་ངས་ཨ་ཞིག་དེ་ཀེཊ་ཝན་རེད་ཀེཊ་ཝན་ཡ། ད་དེ་འདྲ་རུ་ལ་དེའི་ཧྲོ་ཡ། ང་ཡ་ཁོང་ཚོ་བ་ཅིག་ཀམ་ནི་བོར་བྲིས་ཡོད་ཅིག་རང་འདི་ངས་མ་ཟེར་ཡ་ད་པེ་ཅིག་དེ་ལོ་ཀེ་ཤན་ད་ན་ཡ། དེ་མ་རོ་དང་ང་། མི་ལ་ཨེ་ཁོའི་བྱས་མ་རོ་འདུག་ཨ་ནི་ཁོ་ཚོ་ཚང་མ་ཀམ་ནི་དེ་ལ་ད་ཡོད་མ་རེད་ད་ཀམ་ནི་ས་ཆ་ལོགས་ཀ་ལོགས་ཀ་ལ་ཡོད་རེད་ཡ། ད་དེ་ལ་ག་ཡིན་རེད་ན་འདི་ནས་འགྲོ་ཨ་ནི་མི་ཚོ་གྲུ་གཟིངས་ནང་ཁྱི་བྱས་བྱས་ད་འདི་ད་ག་སི་ཊེན་ལོ་ཡོད། ང་འདི་སི་ཊེན་ན་དེ་ཡིན་ཟེར། ཁོ་ཚོ་ཀམ་ནི་མིང་འདི་ཡིན་འདུག་གང་ང་ཅིག་འདུག་འོ་འདི་ད་ཉི་མ་ང་ད་བོའི་ཕྲེན་འགྲོ་ས་དེ་རེད་ཡ། ཁོ་ཚོ་ཀམ་ནི་གང་ལ་ཁྲིད་ཡོད་ད། ལོ་ཀེ་ཤན་མེབ་ན་དེ་སྟོན་གི་འདུག་ཡ། ཧ་མ་སང་ངས་མོ་ཝ་ཊི་སེབ་ནང་མེ་སེ་ཇི་བཏང་ང་བཏང་ཡིན་ག་ཡོད་ལ་ནས་ཡོད་ཆོག་འདི་ནི་ཡ་ནི་བི་ཆི་རེད། ངས་ཁྱེད་ཚོ་ལས་ཀ་ཚེ་ར་སྟོན་བ་ལ། Oh my gosh, ང་སྐྱེ་བ་ད་ཡོད་འདུག་ཅེ་ན་ཡོད་འདུག་བི་ཆི་འགྲོ་ཡ་ལའིག་འགྲོ་ད་མ་ཤང་ཆུ་གེ་ན། ད་དེ་བུ་མོ་ཞིག་ལས་འདུག་མོ་ཡིན་ན། ཕ་ལ་ཨིན་ཊརན་ཤིབ་བྱེད་མཁན་བུ་མོ་ཡི་ཀླད་ཀོར་ལ་ར། ཨ་མ་ཡ་ལ་ངས་ཅི་ཀམ་ནི་དེ་ག་ར་ར་ཡི་མི་འདུག་ག་ཆུ་ཡ་ཇོ་རེ་ཞིག་ཉི་མ་དང་པོ་དགུ་དེ་རེ་ཞིག་ཁོ་ཚོ་ཡང་གྲུ་གཟིངས་ལོ་ཁ་པེ་ན་འོ་སི་ར་ད་འོ་ད། 4 hours later. ད་ཡ་ཚ་སི་ཡ་ཆུ་ཚོད་10་པ་ནས་ཆུ་ཚོད་2་པ་དག་རེ་ཤ་ཡ་ཡོད་ལེ་ལོ་འགྲོ་རེ་ཤ་ད་ལས་ཀ་ཁ་ར་ཤོག་ཡོད། མར་ཀེ་ཊིང་དང་ཀོ་མུ་ནི་ཀེ་ཤན་ལའིན་འགྲོ་ཡ་ལའིག་ད་ང་ཡ་རྟག་པ་ཕྱི་དེ་འགྲོ་རེ་སོ་ཤལ་མི་ཌི་ཡ་དག་པོ་ཡ་རེ་ཤ་ཡ། ཨ་ནི་ཁོང་ཚོ་མིན་དེ་ཁ་ཡ་ཀམ་ནི་དེ་ས་བ་འགྲོ་ད་ཆུན་ཆུ་འགྲོ་རེ་ད་གྲུ་གཟིངས་ལ་ཤི་དེ་ཨ་ཁོང་ཚོ་མི་ལ་ཁ་ལ་རེ། ཨ་ཅེ་ག་འདྲ་ལས་རེད། ཨ་ཀེཆ་བྱེད་ཆེད་དུ་ཡ། ཨ་ནི་འོན་ཆི་ནས་ཁ་ལ་རེད་ད་རིལ་སི་འགྲོ་ད་ཨིན་སི་ཊ་གྷ་རམ་འགྲོ་ནང་ལ་ར་སི་ཊོ་རི་འགྲོ་དང་ཡུ་ཊུབ་འགྲོ་ནང་འདྲ་རོ་བཟོས་རེད་ཤག་ཨ་ནི་ཨེ་ཌི་ཊིང་བྱེད་རོ་འདི་ད་ང་དག་པ་བྱེད་དེ་བ་ར་ལའིག་འགྲིག་ཤག་ཨ་ནི་ངས་མདོ་ངས་ནས་བུ་མོ་ས་ཆ་ཞིག་འདུག་ཡ་ཨིན་ཊརན་བྱེད་མཁན་བུ་མོ་ཞིག་འདུག་མོ་ཡང་ཧྥ་རན་སི་ནས་རེད་ཤག་ཡིན་ནའི་པེ་རིས་མ་ཤི་ཡ། ཨ་ནི་མོ་ད་དེ་ཕ་རའི་ཌེ་ཚར་ཡི་འདུག་བུ་མོ་གཞན་པ་ཅིག་ཡོད་ད་ད་རིང་ནས་འགོ་བཙུགས་དང་མོ་ཡིན་བྱས། མོ་ཡང་ཧྥ་རན་སི་ནས་རེད་ཡིན་ནའི་མོ་པེ་རིས་མ་རེད་ཡང་ག་རེ་ཝི་ཊི་རི་སུར་སེན་འགྲོ་ཤི་ལ་སི་ཡ། ཝི་ཊི་རི་སུར་སེན་མ་རེད་ཝི་ཊི་རི་ཨ་མ་ཁ་ཡིན་ཅིག་ལ་སི། ད་ཚ་སི་ཡ་ད་ག་སི་མོ་ཚོ་ང་ལ་ཅིག་ཇུས་ཅོ་ཆུང་ཡ་ཡིན་ན་སི་ང་ད་ག་འདི་མཐོང་ས་ཅི་ཊོ་སི་ཧོཊ་ཅི་ཊོ་སི་མཐོང་སི་ཡ་ཕ་ལེ་མིང་ཧོཊ་འགྲོ་ཤི་ཅིག་ངས་མན་བསམ་ས་ཨོ་ཁེ་ད་ང་པེ་རིས་འགྲོ་དུས་ད་ང་འདི་ཉོ་ཡ་ཡིན་ད་བསམ་སི་ཡ། ཁ་ན་འདི་ལ་སྒོར་མོ་150་རེད་ཤག་ཨ་ནི། དེ་ལ་ཊ་ཀིས་དེ་ཚོའི་གོང་དེ་ཁེ་དོ། གཞན་པ། ཊ་ཀིས་ང་ད་ཡོད་ཡོད་ད་དགོས་མེད་ད་ཡིན་ན་ངའི་བོའི་ཕྲེན་དཔེ་དགོས་ཡོད་རེད་ཡོ་ཊ་ཀིས་འགྲོ་ཡིན་ན། ཨ་ཅི་ཊོ་སི་འགྲོ་ཡིན་ན། ང་ད་ཨ་ཅག་སྤུན་ཀྱག་བུ་ང་ཚང་མ་འོང་ཅི་ཊོ་སི་ག་ཆི་ཡ། སོ་ཧམ། ད་ཡིན་ད་ང་སུཊ་ཀེས་ཆེ་ཅིག་ངས་ར་ལས་ཅག་ཁྱེད་ཚོ་བི་རོ་ད་ཡིན་ན་ཧ་གོ་ཡོད་ང་སུཊ་ཀེས་པོ་རོབ་ལེམ་དེ་ཡ། ཨ་ནི་བི་ཌི་ཡོ་ངའི་དེ་ལ་ག་ལབ་རེད། ཀོ་མེན་ཊི་མང་པོ་བྲིས་ཤག་ཨ་ནི་བི་ཌི་ཡོ་མང་པོ་ལྟ་ཤག་ལྟད་མོ་ལྟ་མཁན། ཨ་ནི་ཐེང་ཀིའུ་ལབ་ཡིན། ད་ཡིན་ད་རེད། ད་ང་ལམ་ངེད་ལ་རུམ་ལ་ཅིག་འགྲོ། ཇ་ཅིག་བཏུང་ར་བྲེ་ཌི་ཅིག་ཟ་འདི་ཏེ་ཟ། ང་ཁ་ལ་ང་སྐེ་བ་ན་དེ་ཤི་ཡ། སྐེ་བ་ལི་ལ་ས་ས་ད་ངན་ཧོན་སུ་གེ་འདུག་ང་ཅེ་ལ་ལི་ཌལ་འགྲོ་ཅིག་ཚེ་འོ་སམ་སི་ཡ་ནི། ཚོང་ཚོ་ལ་ཡོད་གོང་ཆེ་འདུག་ཡ། ལི་ཌལ་འགྲོ་ཡོད་ན་གོང་ཏེ་སི་ཁེ་ཡོད་ར། ང་བག་ལེབ་འགྲོ་འདི་ཚོ་རེ་ཌི་མེ་ཌི་བག་ལེབ་ཅིག་ཡ་འདི། ཁ་ལེར་ཁོང་ཚོ་གི་ཊ་ཀོ་སི་དུས་བག་ལེབ་ཞིག་དང་བུ་རི་ཊོ་སི་དུས་འོང་དེ་ཉོ་དགོས་བསམ་སོང་ཡ། ཧྥི་རིཇ་ནང་བཏགས་དགོས་བསམ། ཨ་ནི་བཙོང་འདྲ་མ་དང་ཚོ་ཉོས་མེད། ཁ་ལེ་ན་ཁ་སང་ཚོང་ཁང་འདི་བསྡད་འདུག་དེ། དེ་ཚོང་ཁང་ནང་མི་འདུག་ཡ། བཙོང་གི་མི་འདུག་ཨོབ་ཤན་ཡིན། སོ་ཡ་ཨ་ནི། ད་ལྟ་གི་ལཱ་སི་འདི་མ་འདུག་མི་འདུག་ཅང་གི་ལཱ་སི་ཤེལ་སྒོ་ཡོད་ཅིག་ཉོ་དགོས་བསམ་སོང་། ཆ་བ་ཆ་ད་ཡིན་པ། ཆུ་ཚ་བོ། ཨ་ནི་ང་ད་ལྟ་བཙོང་འདྲ་མ་འདྲ་དེ་ཚང་མ་ཡོད་གི། ད་ར། ད་ང་ད་ལྟ་ཡང་ནང་སླེབས་སོང་ཡ། ཇ་ཞིག་བཏུང་དགོས་བསམ་ས་གར་ས། འགྱིག་དྲི་མ་ཡིན་འགྲོ་ག་དེ་མོ་ཁོང་ཚོ་ལ་དེ་ཤེལ་སྒོ་མོག་ཅེས་མི་འདུག་ཡ། ང་ཇ་ཞིག་ད་བཏུང་བ་ལ་ཤེལ་སྒོ་མོག་ཅིག་ད་དགོས་འདུག་ཡ། ད་ང་ད་ལྟ་དེ་ལ་ལི་ཌལ་འཚོལ་དགོས་བསམ་ས་ནི་ཅི་པ་ཞིག་ཟ་གི་ཟེར། ད་ད་ལི་ཌལ་འགྲོ་བརྗོད་སར་ཡ། ད་ལི་ཌལ་འགྲོ་འདོད་དང་། སྐར་མ་ང་ཚོ་འགྲོ་འདུག་ཅིག་ད་འོ་ར། ང་ཅག་ལི་ཌལ་འགྲོ་སྐར་མ་13་གོམ་པ་ཡང་། སྐར་མ་13་ཡིན་སྐྱ་ཅིག་ཡོད་འདུག་ད། ཞེ་ས་དེ་གི་ཧ་འོ་ན་ཕར་འགྲོ་ཞེ་ས་ཏག་ཏག་ཡིན་ད། ང་ཊི་ཀེ་ཊི་དེ་ཁ་ཅིག་ལག་ཊི་ཀེ་ཊི་ཕར་འགྲོ་ཡ་ཁོ་ར་གཅིག་རང་གཅིག་ལ་ཡ་གཅིག་རང་གཅིག་གཏོང་ཡོང་པ་ད་རེད། འོན་ཏེ་འོ་ར་སྒོར་མོ་3་མ་ཟིན་རེད་ད། 255། སོ་ཤལ་ལི་དེ་འགྲོ་གི་མི་འདུག་འོན་ཏེ་གཅིག་པ་སང་ཉོས་ཡིན། ང་ཚོ་11་མ་གཏོགས་མ་རེད་ད། གོམ་པ་ག་ལེ་ནས་འགྲིག་ག་ད་འགྲིག་གོ་ར་ད། སྐར་མ་ཆོས་ཆ་གོམ་པ་རྒྱག་འོ་འདུག་འགྲོ་ན་ད་ནམ་ས་རེད་སི་ཊོབ་ཡ། སྐར་མ་5་སོང་ན་གྱིན་འདུག་ཡ། སྐར་མ་5་མིན་ཚེ་གོམ་པ་རྒྱབ་ཕར་སླེབས་ཚང་མ་བྱེད་འདུག་ད། ད་འོ་དེ་ཧ་གོ་སོང་ཡ། ཨ་ནི་བུ་མོ་རྙིང་པ་བརྗོད་ར་མོ་ཉི་མ་ཟླ་བ་4་བྱེད་ཀྱི་བུ་མོ་བརྗོད་ར་ད་མོ་ལི་དུན་འདྲ་ལ་ཟེར་ད། མོ་ཡི་ཁ་ལ་ཟེར་ན་ཚོང་ཁང་ཅིག་ཡོད་རེད་ཟེར། འོ་ན་ཌའི་རེག་ཉོས་ན་ཨ་ནི་གོང་ཁེ་ཡོད་རེད་ཟེར། ཟླ་བ་2་ཌའི་རེག་བྱས་ནས་ཉོ་ཡ་ཡོད་རེད་ཟེར། ཡིན་ནའི་མེག་སི་མམ་ཟླ་བ་3་མ་ཅིག་ཉོ་འོ་འདུག་བསམ་སོང་། ཡིན་ནའི་ཟླ་བ་3་ཉོས་ནས་རྗེས་ཛོན་ཚང་མ་རེད་ཤག་ཨ་ནི་གོང་ཁེ་འོ་འདུག་ད་དུས་ཏེས་ཅིག་བར་སེ་ལོ་ན་ནི་ཏེས་ཅིག་ཐག་རིང་འགྲོ་ནས་ཡོད་ཡ། ཨ་ནི་འགྲིག་གོ་རེད་འགྲོ་ཞིག་ལ་སྟངས་འོང་ཕྱིན་ནས། ད་རིང་ང་འོ་དེ་ཉོ་བ་ཅིག་འགྲོ་བསམ་སོང་། སྒོ་ང་ཉོ་གི་ཡོད། ཡ་ད་ལམ་ཡ་ལིས་ཅིག་བྲིས་འོ་ར། གོམ་པ་ཡིན་འགྲོ་ཤ་ཡིན་པ་དེ། ད་ཏེས་རེས་འགྲོ་ཆི་ནང་མི་མཉམ་དུ་སྐད་ཆ་འགྲོ་ཤི། ཏག་ཏག་འོ་ར་ང་འགྲོ་རོ་ཆེན་ཏག་ཏག་ཡ་ངའི་བོའི་ཕྲེན་གི་ཕོན་སླེབས་ས། ད་ག་སྟེས་དེ་ཡོད་ད་ང་ད་ཊྲེན་ཊི་ཀེ་ཊི་དེ་ཉོ་ཊྲེན་དེ་མ་སྐར་མ་15་སྐར་མ་18་གོམ་པ་ཡག་འདུག་འདི་ནས་ལི་ཌལ་འགྲོ་ཡ་ལ་ནི་སྐར་མ་15་གོམ་པ་ཡག་སོང་ང་ངས་ཊི་ཀེ་ཊི་ཉོ་འགྲོ་བསམ་སོང་། ཊི་ཀེ་ཊི་ཉོས། འདི་ནས་གོམ་པ་རྒྱག་ནས་ལི་ཌལ་འགྲམ་རོ་བཞིན་སར་དེ་རང་ཡིན་རེད། ཕར་འགྲོ། ལི་ཌལ་ནས་ཅ་ལག་ཉོས་འཛུལ་ཉོས། ལ་ང་ཀྱི་མ་ནས་ཕ་མ་ཚུར་རང་རྒྱ་ལས་ཁ་ལག་བཟོས་བཞག་ཡང་བ་ནི། ཁ་ལག་རོ་བཞིན་ཟ་ཡང་ཞོགས་ཀས་ང་ཁ་ལག་རོ་བྲེ་ཌི་དང་པོ་ནང་ལྷག་རྒྱུ་ཞིག་ཏུ་ཟ་ཐུབ་མ་སོ་གསུམ་རྒྱ་ཟ། ཨ་ནི་ཟ་ངེ་རོ་གྲོ་མ་ཞོགས་ཀས་ཁ་ལག་ནམ་གྱི་ཁ་ལག་རོ་ཟ་གོ་མ་ར་ད་སློབ་གྲྭ་རོ་འགྲོ་རོ་ཕྱི་ན་ལེན་ད། ཨ་ནི་ཧ་མ་ཟ་འདོད་པ་དེ་སླེབས་མ་སོང་། ང་མཉམ་དུ་ལས་བྱེད་བསམ་ས་ད་ལྟ་ནང་སླེབས་ས། ཅིབ་དེ་ཟ་ས་ནི་ཇ་བེ་ཅོ་བཏུང་བསམ་ན་བཏུང་ཡ་རག་མ་སོང་ཡ། གྲོད་ཁོག་དམིགས་བསལ་རོ་ལྟོགས་ཡུལ་མི་འདུག་ཡ། ཨ་ནི་འོན་ཀྱང་ད་སྔ་དྲོ་ནས་ད་ཁ་ལག་ཅིག་བཟོས་བཞག་གོ་རོ་བསམ་སོང་། ཡ། ཕ་ཉོབ་ཆ་རྒྱག་ག་ངས་ཁྱོད་ཚོ་མཉམ་དུ་འགྲོ། ད་དེ་ཨེ་རི་ཡ། ད་ལྟ་འགྲོ་དུས་Google Map Google Map ལབ་ཡིན་མ་ར། ང་Google Map ཕེན་མ་ཡིན་ལོ། ནི་ངའི་རོགས་པ་རྟག་པར་ལབ་Google Map ཌའུན་ལོཌ་བྱེད་ལབ། Google Map མ་རེད། ངས་ཞིག་དེ་རེད་Apple ཁོ་རང་མེབ་རེད་ཡ། ཁར་ཏུ་འགྲོ་དེ་ནས་མ་ཕར་འགྲོ། ཁར་ཏུ་འགྲོ་རེད་ཤག་ང་ཕ་ལི་ར་ངས་ཁྱོད་ཚོ་སྟོན་གོ་ལ། ད་འགྲོ་ཡིན་ན་རེད་ཚོང་ཁང་ཡ་ཨེ་འདྲ་འགྲོ་ལ་ང་ཡིན་མ་ཚོང་ཁང་ཞིག་འདི་ཚང་མ་ལ་ATM འགྲོ་ཡོད་ཡོད་ད། ད་ང་ཚོ་ག་ལེ་སྟེ་ཊུ་རི་སི་ཨེ་རི་ཡ་འགྲོ་ལ་ལེ་འགྲོ་ཞིག་ལ་ང་འགྲོ་གི་རེད། ང་ཚོ་པེ་རི་སི་ལ་ཤང་ཙི་ལི་ཟེར་ཡོད། ད་རྒྱ་གར་ལ་ན་ཨིན་ཌི་ཡ་གེ་ཊི་ལེ་ར་དེ། ཁོང་ཚོ་ག་ཇི་ལག་ཆུ་འཐོམ་དེ་ལེ་སུ། ད་དེ་ལེ་སུ་ལེ། ཨེ་འགྲོ་ལ་ལེ་འགྲོ་ཞིག་ཐོ་ལོ་ཨེ་རང་འགྲོ། ཁ་ལ་ཐོ་ལོ་ད་འགྲིག་ཡོད་ལ་ཅ། ད་ག་ལ་ཁ་མེ་ག་ཇི་ད་ད། མུར་དེ་ཡོད་མ་ར་ལའིཀ་ཨ་བ་ང་ཁྱམས་ཀ་འགྲོ་ཡ་ཡིན་ལ་དུས་ཡང་ཏིས་ཅིག་ཨིང་ལོག་ག་ཞིག་ང་ད་འོན་ཏེ་ཡོད་མ་ར་ད་ཨེ་འདྲ་ཏིས་ཅིག་ལ་ང་ལེ་ཅ། ད་ཡིན་ལོ་འདི་ལ་ང་ལྟ་ལེ་མ། དེ་ད་ལེ་མེ་ཡོ། ཨ་ཡོ་ཡ་ད། ཨ་འདི་སྐར་མ་3་གོམ་པ་རྒྱག་འོ་འདུག་ང་། ཨ་ནི་ལེ་སར་ཡོ། མ་བ་ད་རིང་ལས་ཀ་དེ་སག་སེ་ཆ་ན་རིག་སར། ཡ་མ་ཚ་ལོས་ནང་ལོགས་ལ་ཊྲེན་སི་ཊེ་ཤན་ནང་ལོགས་ལ་འཛུལ་འདུག་ང་ལ་མེབ་ལ་གཞན་པ་སྟོན། ང་སྐོར་ར་གཅིག་གང་ག་ཡིན་ད་ཕ་ཆོས་ཅི་ད་ག་སྤར་ཆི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 ་ནང་ཡ་ལེ་ཞོ། ཐང་མ་སི་ནང་ལོགས་ལོ་ཞིག་ལ་འཛུལ་ཡིན་པ། ཨེ་འགྲོ་ཞིག་རེད་སར་ད་ག་འགྲོ་ར་ད། ཁོ་ཚོ་ནོར་མལ་ལི་ཨེན་ཤན་སི་ཊེན་ཌི་འོ་ཞིག་ན་འདི་ཡོད་ས་རེད། ད་མི་དེ་ལ་སྐད་ཆ་ཞིག་དྲི་འོ་ར། འཇོག་ལངས་གོ་རེད། སྒོ་རྒྱག་བཞག་ནི། ང་ལ་ནི་ད་ལྟ་ཨོ་པན་སྟོན་གོ་འདུག་ད། ཨ་ལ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 ་ཉོ་ལ་ང་ཡ། ནང་ལོགས་ལ་འཛུལ་ལས་ཊི་ཀ་གཏོར། ང་ཊི་ཀ་གཏོར་བའི་མི་རྒྱབ་ལོགས་ལ་ཕོ་ལོ་ཕྱིན་ལས་ཤོང་བ་པེ་རིས་གང་ཅི་བྱུང་། ཀྱ་ཡ་རེད། ཨོ་མ་སི་ཁོང་ཚོ་གིས་ཨོན་ལའིན་ལ་བྱེད་ལ་ཡོད་དོ། ད་ང་ཨོན་ལའིན་ལ་བྱེད་ཤེས་ཡིན་པ། གཞན་པ་ང་ས་དེ་གི་ནང་ལ་ངེད་ཀྱིས་ཨོན་ལའིན་ལ་བྱེད་དགོས་བསམ་སྟེ་ཡ་ཡང་། ཨོན་ལའིན་ལ་བྱེད་ག་བྱེད་ངེད་ཀྱིས་ག་ལ་ས་དེ་གི་ནང་ཨིན་ཇིའི་ཚིག་གི་སྟོན་གི་མི་འདུག་ཉི་མ་ག་ཚོད་ཡིན་མིན་སྟོན་གི་མི་འདུག་ད་ང་ས་དེ་ལ་ལྟ་ནས་ཁོང་ཚོ་སི་ཌའི་རེག་འགྲོ་འགྲོ་ཡིན་པ། ཨ་ནི་ཉི་མ་90་རེད་ཤག་ཨ་ནི་སྒོར་མོ་42་མ་གཏོགས་མ་རེད་ཤག་ཨན་ལི་མི་ཊེཌ་བྱས། ཨ་ནི་འོ་དེ་ཡག་པོ་མཐོང་སོང་། གཞན་པ་ཟླ་བ་གཅིག་རང་གཅིག་ལ་སྒོར་མོ་20་ཛོན་གཅིག་རང་གཅིག་ལ་སྒོར་མོ་20་ག་ཚོད་ཅིག་རེད་ཤག་ཉི་མ་གཉིས་འགྲོ་གཏོང་ན་ད་ཉི་མ་གཉིས་རང་གཉིས་ལ་སྒོར་མོ་17་ག་ཚོད་ཅིག་རེད་ཤག་ཤོ་མི་འདུག་ད་ང་སྒོར་མོ་42་ཞིག་དེ་བཏོན་པ་ཟླ་བ་གཉིས་རེད་ཤག་ཏག་ཏག་རེད་ཤག་ཨ་ནི་ནང་ལ་རྒྱག་ང་ཡིན་སྟངས་ལ་ད་ལི་ཊར་རོ་ཞིག་སྒྲོན་ཡོད་ཆོ་མི་ཡོད་འདི་ཆགས་སོང་ད། དུས་ཚོད་ཁྱོགས་ལས་བྱའོ་བོག་འགྲོ་ཆགས་སོང་། ད་ལ་ཁ་གི་མ་ཨེ་ཤན་ཚོང་ཁང་ཞིག་ངས་སྟོན་ན་འཛོན་པ། ད་ནི་མ་ཚེ་རོ་ཡ་ཡི་ཅིག་ལྟ་འོ་སོང་ད་ཚེ་རོ་མཐོང་མ་སོང་། ཞུ་ཡག་པོ་རོ་ད་ང་ལི་ཊར་རྙེད་སོང་ཡ། མ་འགྲོ་ན། ད་ལི་ཊར། Oh my god ཆེན་པོ་རོ་ཞིག་ཡ་ཞུ་ལ་ཡ་ཞུ། ཞུ་ཐག་རིང་ལེན་ད། ཨོ་ཨོ་སོ། ད་བཙོང་ཉོ་སོང་ད་སྒོར་མོ་ཨ་ཚོད་ན་འགོ་ཚུགས་མ་སོང་། ང་འདི་ཆུང་བ་འདི་ཉུང་བ་འདི་ཉོ་ཡིན་པ། གཞན་པ་འདི་རུ་སའིཛ་ཆེ་འདི་ཡ་ཡོད་ལབ་ལ་ལ་རྐྱང་རེད་ཤག་བཙོང་མ་འོ་འདི་བྱས། ནི་ཨ་ལུ་ཉོ་བ་ན་མེད་ན་འགོ་ཚུགས་མ་སོང་ད། ནམ་ས་ཨ་ལུ་ཁ་ཤོར་ར། ཨ་ལེ་ཨ་ལུ་པིས་ཏིས་ཆ་ནས་ཤ། ད་ཡབ་ཆ་ཚ་སོ་དང་། ཨ་མ་ཀེ། ཇུ་གོ་འགྲོ་སོ། སྒོར་མོ་ད་ག་ཚོད་འགྲོ་སོ། 20་ནང་ལོགས་འགྲོ་འགྲོ་སོ་བསམ། 18་ད་ག་ཚོད་འཇིག་ན་ཨེ་འགྲོ་འགྲོ་སོ། ཇུ་གོ་ཡོད་དུ་གེ། ཨེ་ནང་ལི་ངས་ཉོབ་ཆ་ཁར་རྒྱ་དུ་ལྟ་བ་ཡ། ཨ་ཅག་ར་མ་སི་ནང་ལོགས་ལ་ཧང་མ་སི་ཐང་ང་། ཡོད་ཚེ་ད་ཡོ་ལ་ལ་ཀྱོ་རོ་ཐོང་ཨེ་ཇོ་ང་རང་ང་རང་ཨེ་ཇེ། ཡ་ད་ཡང་ཕ་ནང་ལ་འགྲོ། ཆུ་ཚོད་5་ཡོད་ཚ་སི་ཡ། དྲུག་པ་སིམ་ར་སིམ་ར་འགྲོ་བྱེད། ད་དེ་ལ་མིན་ཚོ་ནི་ཡ། ང་བི་རོ་སོས་ར། ཨེ་འདྲ་ཞིག་ནང་ཚོང་དེ་ཡི་དུ། ཕལ་ཆེར་ངས་སྐད་ཚར་ར་ཡིན་ན་ལས་ཆ། ད་ཡང་སྐད་ཡོད་ཆུ་གོ་དེ་གས། སྣུམ་ཆེ་དེ་ཉོན་པ། ཁ་ལ་ན་འདི་ལས་ཆུང་བ་ཅི་མི་འདུག་ཡ། ཆུང་བ་ན་ཨོ་ལིབ་ཨོིལ་འདུག་ཨོ་ལིབ་ཨོིལ་ཉོ་བ་སམ་སི་ད། གྲྭ་པ་ཆུང་བ་ཞིག་ན་སྡོད་འདུག་ད། ད་ཡང་མ་ཚང་ང་ཡི་ཅང་པུ་རི་འགྲོ་ས་ངའི་གྲོ་ནང་འགྲོ་ཨེ་རི་རོ། ཕི་ལེ་ཅང་ང་ཚོ་ལས་སྣུམ་མང་པོ་འགྲོ་ཞིག་གོ་ར་སམ་སི། ད་ཡིན་དུ་རེད། ད་རྗེས་ལ། ཆུ་བོ་རོ་གཞན་པ་ངས་ཆེ་ཅིག་ཉོ་ང་བསམ་ས་ད་དེ་ད་ང་རང་ནང་གི་འགྲམ་དེ་ལ་གཅིག་འགྲོ་ཡིན་ན་ནང་འགྲམ་རང་ཉོ་ཡིན་འཇུག་གོ་ཡོད། Oh my god ད་འདོད་སྐར་མ་ཡ། བདུན་གོམ་པ་རྒྱག་ཨེ་འདྲ་འཇུག་གོ་ཚོ་ད་ཤོལ་ཌར་གང་གང་བཞག་ཡོད་མ་རེད་ངས། གང་གང་བཞག་ན་ཤོལ་ཌར་ཨེ་འདྲ་ཞིག་ན་ཚོ་ནས། འདི་དྲན་བྱ་ཤ་ཡོད་དེ། ང་ཚོ་ཞིག་ན་ངའི་རྩ་བཞི། ད་དེན་དྲན་བྱ་ནམ་གྱི་ནང་ལ་ཤ་ཤ་ན་ངས་ན་ཁོ་ཁྱི་བོ་ར། ཨ་མ་ཁྱེད་ཚང་ཚང་ཞིག་སྐད་དེ་སོང་བ། ཨོ་ལེ་ལོ་ཆེ་མི་འདུག་ད་ཉོབ་ཏུ་ཡ་ད་ངས་སྒོ་ང་མ་ཚང་ན་འདུག་ས། འདི་རེད་ཤག་ས་ལེན་འགྲོ་རེད་ཤག་ཧ་ལ་ན། ད་མི་ལས་མིན་འགོ་བཙུགས་རྒྱུ་ར། ཊུ་རི་སི་ཁ་ལ་ད་ཁ་ཤས་མཐོང་ཡ་མཐོང་གི་འདུག་ད། ཡིན་ན་ད་དེ་འདྲ་ལ་ང་ལ་ཁ་འགྲོ་འདི་ར། ད་བི་ཆི་ཨེ་རི་ཡ་ལ་མི་ཡོད་ན་ཡོད་རེད་ཡོད། ད་ད་ང་བི་ཆི་འགྲོ་ཡ་འགྲོ་མི་འདུག་ཁ་སང་ཞུ་བི་ཆི་འགྲོ་བ་སམ་སི་ད། དང་པོ་སྐྱེ་བ་དེ་ལས་དེ་ར། ནི་དང་པོ་ནང་ང་ཅིག་ཉོབ་ཆ་ཡག་པོ་མ་ཆགས་ན་ད་ག་འགྲོ་ར། དེ་དེ་ལ་ཨོ་ཤང་ཆུང་ཆུང་ཞིག་འདུག་འདུག་ཡ། འགྲིག་ཏོ་དེ། ཨོ་ཆུང་ཆུང་རུ་ཞིག་འདུག་ང་ཅག་ལ་དེ་ལས་འོ་ས་ང་དེ་ནས་མ་སྐར་མ་3་ལངས་ག་ཡ། ད་དེ་མ་འགྲོ་རེད། ད་ལྟ་ངས་ཡ་ཁྱོད་ཚོ། ད་ལྟ་ཡ་ང་ཡ་ནང་ཨེ་རི་ཡ་ག་བསྡད་ཡོད་ལྷོ་ཡ། One of touristic place ཅིག་གི་འགྲམ་ལ་བསྡད་ཡོད་རེད་ཡ། ང་ཧོན་དེ་ཉི་མ་ཉི་མ་ཟླ་ཉིན་ལོ་སླེབས་ར། ངེད་ཀྱིས། ཨ་ནི་གར་གར་བ་སོ་ན་གར་གར་བྱས་འདུག་ར་དེ་ཁོང་ཚོ་ཊུ་རི་སི་གའིཌ་འགྲོ་མཉམ་འདུག་དང་ཨེ་འདྲས་ཞིག་ལོག་ཅིག་ལྟ་ཡིན་པ་ངེད་ཀྱིས། ཨ་དེ་མི་དེ་དེ་ཨེ་རི་ཡ་དེ་སྟོན་གི་འདུག་ད་ང་ཕ་ནས་འགྲོ་ནས་འགྲིག་གོ་རེད་ཡ། དེ་སྐབས་ད་ངས་ཁྱོད་ཚོ་སྟོན་འོང་དེ། ད་འདི་ཞིག་ད་འདི་ད་འདི་མེན་ཕ་གི་དེ་ལྕགས་རིང་པོ་ཞིག་མཐོང་ལེ། ད་འདི་མེན་རེད། ཁྱོད་ཚོ་མི་མཐོང་གི་མེད་ཧང་མ་སྟེ། མི་མང་པོ་རོ་བརྗོད་རེད་དེ་ར། ད་ངས་སྟོན་འོང་ད་ངའི་ནང་གི་གུན་འདི་བིའུ་དེ་མཐོང་གོ། ད་འདི་རང་ཡ། འདི་མ་ཀོ་ཙུ། ཀོ་ཙུ་དང་པོ་རུམ་ན་ཁྱོད་ཚོ་ཅ་ལག་སྟོན་ང་བསམ་ས། ནང་མི་ལ་ཕི་རིཇ་ན་ཅ་ལག་ཡོད་ད་ང་ཚོ་ད་ཤོག་བསམ་ས། ཁྱོད་ཚོ་ང་འདྲ་དང་ཡིན་པས་ཀ་ཨེ་འདྲ་ཤོག་ར། ངའི་གོང་ང་དེ་རིང་དང་པོ་ཡིན་ད་འོ་ར། ངས་འདི་ཡ་འདི་ངས་རེ་ཌི་མེཌ་འདྲ་ཞིག་འདུག་འདི་ཉོས་ཤིང་ཡ། ཅིས། འདི་མ་གིན། འདི་ཕི་རིཇ་ནང་བཞག་ན་ག་རེ། མར་སའི་ཛི་ཆུང་བ་འདི་ཉོས། སེ་བའི་ཉོས་པ། རྒྱལ་ལ་འདུག་ཙང་། ཨ་ལུ། དེ་ངས་འབྱོར་ཏེ། གྲྭ་པ་ནང་ལོགས་བསྙལ་འདུག་ནི་ཏུ་བེ་རེ་ཤ། ཨོ་ན་ཚོགས་སོ་རེ་ཤ། ཚྭ་ཆེ་མ་འདུག་ཆུང་བ་མི་འདུག་ཁོང་ཚོ་ཚྭ་མི་འདུག་ཚྭ་ལ་དེ་བཞག་ནས་འདུག་ད་ནང་ལོགས་འགྲོ་དོ་ལོ་ཅན་བྱས་ནས་ཁ་ལག་ཞིག་བཟོ་ར། དངུལ་དེ་ཕ་གི་གུ་རུབ་ཁ་ཤས་ཤིག་དེ་ལ་དེ་ལྕགས་དམར་པོ་དེ། ཐུང་གུ་རུབ་ས་ལ་གུ་རུབ་རོ་དེ་ཤ་འདི་རེད། ཉི་མ་ནི་ཡོད་ཚ་སོང་། རླུང་དེ་སེ་འདྲ་སི་ཊྲེཊ་རོ་ཤ་བ་ར། ཚ་བ་ཞུ་ཐུབ་བས། Oh my god ཚ་སིས། ངེད་ཀྱི་ད་བདག་རང་རེད་ཅ་ལག་དེ་ངས་ཨེ་རང་མ་དུ་ཉོས་མེད་ཞུ་ཞུ་ཉོས་མེད་ཡ། ད་ངས་ད་བརྙན་པ་མཐོང་བ་ན་ད་ཤེས་པ། འདི་སི་རིད་ན་ཆེན་ཨིན་ཆིན་ཏང་རང་ད་གཙང་འདུག་ང་རྗེས་ལ་ཡ་སྤོས་ཅིག་ལེན་ཏག་ཏག་སོང་སྟེང་ལ་ང་སྐུ་པར་ཀུན་ཏུ་ཁོང་བ་ཞིག་སྐུ་པར་ཅིག་པིན་བྱེད་དགོས་མེད་ན་རོ་བསམ་ས། ཧོ་མ་སི་ནི་ཟུ་ཞལ་གཙང་མ་སོན་ཧོ་མ་སི། ངས་དང་པོ་ཉིད་ལ་བག་ལེབ་དེ་བཟོས་དགོས་བསམ་ས་བག་ལེབ་གཉིས་བཟོས། འདི་རང་ལ་ངེད་ཀྱི་དེ་བཙོང་འདྲ་མ་འདྲ་གཏུབ་ར་དེ་བཟོས་བཞག་བསམ་སོ། སའི་ཛི་ལ་སྤོ་ཡོད་བཞག་ཡ་དེ་རེད་ཤིང་མ་ཡོད་མ་ང་། སའི་ཛི་ལ་སྤྲོད་ཡིན་ད་ཡ་ཁ་ཤས་ན་སའི་ཛི་ཁེ་བ་ཡོད་མ་རེད་དེ་མ་གཏོགས་འགྲོ་མི་འདུག་དེ། ག་ལ་འདི་ཡ་ཆུང་འདྲ་ཞིག་དེ་ར་ངས་ཤོང་མི་འདུག་ད་དེ་མ་ཧ་ར་བི་ཤི། དྲུག་རོ་ཞིག་སྟོན་གི་འདུག་ཡ་དེ་ད། ཚེ་ངས་འདི་ན་ཅིང་ཚ་བོ་ཆ་ཡི་འདུག་ད། ངས་འདི་ལུ་ར་ཡང་ཚ་བོ་རོ་མི་འདུག་ཨ་ངས་འདི་སའི་ཛི་ཆེ་ཡིན་ན་དེ་ཤ་ཡིན་ད་ང་ཀོ་ཚོད་མ་སྐྱེ། ཁ་ལག་ཡིན་ན་ཅིང་ལྷ་ཡ་རེ་ཤི་ལ་ཡ་ཅོ། ཟ་ཡ་མ་ར་ཡ་ཅོ། ང་ནི་བཙོང་ཅིག་ད་ཤ་ཡིན་པ། ཕའི་ནལ་ལི་འགྲོ་སོང་དེ་ཁ་ཅིག་ད་ཡོད་པིན་ཏ་ཞེས་ཞིག་ཡ་ཐག་སྐྱ་འོ་ད་ཨིན་ཊར་ནེཊ་ན་ལྟ་ཡིན་ཞིང་པ་དེ་ས་ད་གིན་བཟོས་མ་ཆུ་ཚོད་གཅིག་ཕྱེད་ཀ་བཟོ་དགོས་ཡིན་ནོ་རེད། ད་ང་ཚེ་ཚ་ཟེར་ཚེ་དེ་ངས་འདི་ན་བླུན་ཟ་བ་སོང་ས། ཨ་ནི་འདི་ཆ་ག་སང་ཉིན་ཟ་བ་སོང་སང་ཉིན་ཆ་བེ་ཆ་འདི་ན་ལྟ་ཤན་པ། ཆོ་ལེ་ཉོ་ས་འདི་ན་ལྟ་ཤན། འདི་ཡོད་བཟོས་ལ་ཡོད་ཡོད་སྒོར་སུ་ཡོད་ཅག་ཡོད་སོང་གི་འདུག་ང་གློག་འདི་བེད་སྤྱོད་བཏང་མ་ཤེས་ནས་ལགས་སོ་ལ་ཅིག་བི་ཌིའོ་ཞིག་ལྟ་ལྟ་ལྟ་ལགས་སོ་ཨེ་འདི་སི་ཀི་རིན་སི་ལའིཌ་བྱུག་ད་ང་ཆུ་ཚོད་ཕྱེད་ཀ་གཅིག་ལྟ་ཕ་རང་དུས་ཚོད་འཕྲོ་བརླག་བཏང་ཡིན་གྱི་རེད་ཀྱང་། ཞིམ་པོ་འདུག་ལེ། ད་འདིའི་རྗེས་ལ་ཀོ་འདི་ན་བཏུང་ཤོག་ཟེར་གླ་སི་དེ་རིང་རང་མ་སོ་ཡ་ལས་བྱ་ལ་ར་ཡི་བསམ་ས། ཡང་འདི་ན་བཏུང་ནས་འདུག་ཤག་ད་ང་འདི་ར་ཤི་མ་འདི་ན་ཡོད་མང་པོ་ད་ཆོ་ལེ་ད་བག་ལེབ་གཉིས་ཟ་བསམ་ས། ཆོ་ལེ་ཚུར་གྲངས་སོ་བྱས། ཚང་མ་ཟ་ཟ་ཐུང་མ་ལ་ནི་ཟ་ཡིན་ཟ་རེད། ལྷག་མ་ལྷག་ཡོང་ཚོ་དྲག་ཤོས་ལུ་ཕི་རིཇ་ནང་ད་ཡར། ཡ་ཡ་ད་ནི་ང་ལྟད་མོ་ལྟ་ཡི་ལྟ་ཡི་ཕྱིན་ཁ་ལག་ཟ་ཡ་ཡིན། ཨ་ནི་ད་ད་ལྟ་ཡ་ལྟད་མོ་ད་ཚང་མ་བྱས་ཚར་ཡིན་ཡ། སྣོད་བཅུད་འཁྲུད་ཕི་རིཇ་ནང་ད་ཡ་ཚོ་ད་ཚང་མ་བྱས་ཚར་ཡིན། ད་ད་ལྟ་དེ་ཀེམ་ར་ཀ་ནེག་བྱས། ཨ་ནི་ང་ད་ཨེ་ཌི་ཊི་བྱེད་དགོས་བསམ་སོང་། སོ་ཡ་ཨ་ནི་ཨེ་ཌི་ཊི་བྱས་ཡིན་ཕྱིན་དེ་རེད་ཤག་ལེ། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་བྱས་མེད་ན་བྱེད་དྲན་པ་མ་བརྗེད་རོགས་གྱིས། ཨ་ནི་རྗེས་མ་བརྙན་ཐུང་ཐུག་གོ། Till then, take care, bye bye, love you.